ད་ད་རིང་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡ་ཞལ་པར་གནང་མཁན་ཚོས་ཡང་ཚོགས་འདུ་དེའི་ཐོག་ལ་རེ་བ་དང་བསམ་ཚུལ་དེ་འདྲ་གནང་ཡོང་བའི་ཡང་གོ་སྐབས་ཕུལ་གྱི་ཡིན། བྱས་ཙང་ད་ལྟ་སྔོན་ལ་ཡ་རྡ་རམ་ས་ལ་ནས་རྣམ་རྒྱལ་ལྷག་པ་ལགས་ཞལ་པར་གནང་འདུག་གསུང་རོགས་གནང་། ཐུགས་རྗེ་གནང་། ངའི་དྲི་བ་དེ་ད་དོན་གྲུབ་རྡོ་རྗེ་ལགས་ལ་ཞུ་ཡས་ཡིན་རེད་བ་ལགས། ད་ལྟ་གོང་དུ་བཀའ་བློན་ཁྲི་པ་མཆོག་ནས་འདི་གི་ཅིག་གི་ང་ཚོ་བོད་ནང་ལོགས་ཀྱི་མི་འབོར་ཨ་ནི་དཔེ་མི་སྲིད་པའི་གི་གྲངས་ཉུང་ཆགས་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡང་དེ་དེ་བཞིན་གྱི་ཨ་ནི་ཉུང་ཉུང་ཆགས་ཀྱི་ཡོད་པའི་གི་ཚད་འཛིན་ས་དེ་ཨ་ནི་སྔོན་མ་ཅིག་གི་འཕྲོད་བསྟེན་དང་དེ་འདྲ་གི་ཞིབ་བཤེར་བྱས་པའི་གི་ཨ་ནི་སྤུ་གུ་སྐྱེས་ཚད་ཀྱི་གྲངས་ཚད་དེ་གི་ཐོག་ནས་བལྟས་པ་ཡིན་ན་ད་ལྟ་བར་དུ་ཨ་ནི་ཞེ་པོ་ཅིག་གི་མར་ཆག་བསྡད་ཡོད་པ་ཞིག་དེ་འདྲ་གསུང་གི་འདུག་འོ་དེ་ཡིན་ཙང་ཨ་ནི་མི་འབོར་ཡར་སྤེལ་ཡག་གི་དོན་དག་ལ་ཨ་ནི་གཞུང་གི་ངོས་ནས་ཨ་ནི་ཅིག་གི་ལས་འགུལ་སྤེལ་བ་ཡིན་ན་ག་འདྲ་འདྲ་ཅིག་སྤེལ་ཡ་ཡོད་རེད་བསམ་ནས་དགོངས་ཀྱི་འདུག་དེའི་ཐོག་ལ་ཡ་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། ལགས་སོ། དེ་རིང་གི་དྲི་བ་འདི་ཚོ་ང་རང་ཚོས་ལན་རྒྱག་མཁན་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཚོགས་འདུ་འདི་ལ་ཡང་ཅིག་དམིགས་བསལ་གྱི་བསམ་ཚུལ་ཡོད་ན་ད་ཁ་པར་བཏང་ནས་ཡོང་ནས་ལས་རིམ་གྱི་ནང་དུ་སོ་སོའི་བསམ་ཚུལ་དང་ངོ་སྤྲོད་བྱས་ན་དགའ་བསུ་བྱ་གི་ཡིན། ཡིན་ན་དོན་གྲུབ་བཀྲ་ཤིས་ལགས། ད་ཁོང་གི་བཤད་ཡ་གི་མི་གྲངས་ཀྱི་དེ་གི་ཐད་ནས་ཅིག་ད་དེ་རིང་གི་ཚོགས་འདུ་ཞུགས་མཁན་ལ་ཅིག་སྐད་ཆ་འདྲི་ཡ་བྱུང་སོང་ངས། ད་དེའི་སྒང་ལ་དམིགས་བསལ་གྱི་སྐད་ཆ་འདྲི་ཡ་བྱུང་མ་སོང་། ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་སྔོན་མ་ནས་གི་ནས་འདིའི་སྒང་ལ་ཅིག་སྲིད་བྱུས་ཅིག་བཏང་ཡོད་རེད། ད་ལྟ་སྲིད་བྱུས་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཅིག་སྤུ་གུ་མང་པོ་སྐྱེ་ཡ་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་དཀའ་ངལ་ཡོད་ན་གཟིགས་རྟོག་གནང་ཡ་དང་། ཨ་ནི་དེ་ཚོ་ལ་ཅིག་གཞུང་གི་ངོས་ནས་ཨ་ནི་ཅིག་ད་ཅིག་ག་རེ་ལབ་དགོས་ན་བཟང་བསྟོད་དང་དཀའ་ངལ་ག་རེ་ཡོད་པ་ཡིན་ན་རོགས་སྐྱོར་བྱ་ཡ། ཨ་ནི་དེ་ཚོ་ལ་དུས་ནས་དུས་སུ་ཚོགས་འདུ་འཚོགས་ཡ་དང་། ཨ་ནི་ཅིག་དེ་ཚོ་སྒང་ནས་མར་མང་ཚོགས་ལ་བཀའ་སློབ་གནང་གི་ཡོད་རེད། ཨ་ནི་ཅིག་ད་ཅིག་སྤུ་གུ་མང་པོ་དགོས་ཡ་ང་ཚོས་ཅིག་མི་འབོར་གྱི་ཐད་ལ་བསམ་བློ་བཏང་ནས། ཨ་ནི་ཅིག་སྤྱི་དོན་ལ་བསམ་བློ་བཏང་ནས། ཨ་ནི་ཅིག་མི་འབོར་གྱི་ཐད་ལ་བསམ་བློ་གཏོང་དགོས་ཡ། དཀའ་ངལ་ག་རེ་བྱུང་བ་ཡིན་ན་གཞུང་གི་ངོས་ནས་ཨ་ནི་གཟིགས་རྟོག་གནང་ཡ་གི་དེ་རེད། མ་ནས་ཅིག་ཡོད་ར་ལ། ལགས་སོ། ད་ང་རང་ཚོ་མུ་མཐུད་དུ་ཁ་པར་ཡོང་གི་འདུག་ད་ལྟ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་ལགས་སོ་སོ་གི་བསམ་ཚུལ་མདོར་བསྡུས་ཅིག་གསུང་རོགས་གནང་། ད་ལྟ་ངེད་ཀྱིས་དེ་ནས་ཕར་ཞུ་ཡ་དེ་ད་ལྟ་འདུག་ཞེས་བསམ་ཚུལ་ཅིག་ཞུ་གི་ཡོད། ལགས་སོ། ད་ལྟ་ང་ཚོ་གཞུང་གི་ངོས་ནས་ད་ལྟ་བར་དུ་ཨ་ནི་ཅིག་ཚོགས་འདུ་ཆེ་ཁག་ད་ཚོགས་འདུ་ཟེར་ནས་མི་འདུག་ལས་འགུལ་ཟེར་ནས་མི་འདུག་ད་ལྟ་བར་དུ་ཚར་གསུམ་འདྲ་བོ་ཞིག་ད་རེས་ཆགས་ཀྱི་འདུག་ཚར་གསུམ་འདིའི་ནང་ལོགས་ལ་ཡ་སྔོན་མ་གཞུང་མང་ཚོགས་འདུ་ཆེ་གཅིག་ཚོགས་ཚར་བཞག་དེའི་རྗེས་ལ་ཡ་གཞུང་མང་ཛ་དྲག་ཚོགས་ཆུང་ཟེར་ཏེ་ཡང་2008ནང་ལ་ཚོགས་པ་གཞུང་གི་ངོས་ནས་བཙུགས་བཞག་ད་རེས་ཀྱི་ཚོགས་འདུ་དེ་སྦེ་ལ་ཀོབ་ས་གནས་ནང་ལོགས་ལ་ཡ་འདུག་བྱས་ཚོགས་འདུ་ཆེན་པོ་ཞིག་ཚོགས་བཞག་ཚོགས་འདུ་འདི་ཁྲིམས་ཐོག་ནས་འགན་དབང་མེད། ཐག་གཅོད་འདི་ཡང་གང་ཡང་ཡོད་མ་རེད་ཟེར་སྐད་ཆ་དེ་འདྲ་ཞིག་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་བར་དུ་ཨ་ནི་ལས་འགུལ་གསུམ་གྱི་ནང་ལོགས་ལ་ཡ་ད་ལས་འགུལ་གཉིས་ཀྱི་ནང་ལ་འབྲས་བུ་ཨ་ན་ཅིག་ཐོན་ཡོད་མ་རེད། ད་ད་ལྟ་གི་འདིའི་དུས་ལ་ཡ་ཁྲིམས་ཐོག་ནས་ཐག་གཅོད་ག་དགོས་དེ་མེད་པ་ཡིན་ན་ང་རང་གི་བསམ་ཚུལ་ལ་ཡ་དེ་གཞུང་གི་འགྲོ་སོང་འཕྲོ་བརླག་མེད་འགྲོ་སོང་ཙང་འདྲ་བོ་གཅིག་དང་། གཞིས་ལུས་རྒྱལ་གཅེས་མི་མང་གི་ལ་ཡ་སེམས་པ་ཕངས་པའི་གནད་དོན་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ཡ་མི་མང་པོ་ཞིག་བྱས་ནས་གཞུག་གུ་ལ་ཡ་དེ་ལ་ཡ་ཨ་ནི་ཅིག་གྲུབ་འབྲས་འདྲ་བོ་ཞིག་མ་ཐོན་པ་ནི་ཁྱད་མཚར་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། བློ་བཟང་ལགས་བསམ་ཚུལ་གསུངས་པ་ཐུགས་རྗེ་གནང་ཞུ་གི་ཡིན། ད་ནང་བཞིན་ཡང་ང་ཚོའི་གཡས་གཡོན་གྱི་མི་མང་པོ་ཅིག་གི་བསམ་ཚུལ་ལ་ཡ་ད་སྤྱིར་བཏང་གི་འགྲོ་ལུགས་བྱས་པ་ཡིན་ན་དུས་རྒྱུན་དུ་ནས་བཞུགས་སྒར་རྡ་རམ་ས་ལ་སྤྱི་འཐུས་རྣམ་པ་ཚོ་བཞུགས་ཡོད་ཙང་བསམ་འཆར་ཚང་མ་སྤྱི་འཐུས་རྣམ་པ་ཚོས་བསྡུ་རུབ་ཀྱིས་དེའི་གོང་ནས་ད་ལྟའི་འདྲ་པོ་ཚོགས་འདུ་ཆེན་པོ་དེ་འདྲ་ཚོགས་དུས་ཐག་གཅོད་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་ཟེར་བྱས་གསུང་མཁན་མང་པོ་ཅིག་འདུག་བྱས་ཙང་དོན་གྲུབ་བཀྲ་ཤིས་ལགས་ཁྱེད་རང་འདིའི་སྐོར་ལ་ག་རེ་དགོངས་གནང་འདུག་བསམ་ཚུལ་འདི་འདྲ་ཡང་ཚོགས་ཞུགས་པའི་ནང་ནས་གནང་མཁན་ཨ་ཡོད། ད་དམིགས་བསལ་གྱི་དེ་མང་ཚོགས་ལ་དེ་བསམ་ཚུལ་ཡོང་གི་ཡོད་རེད། ད་དེ་དྲི་བ་ཆེན་པོ་ཅིག་རེད། གང་ཡིན་ཟེར་ན། ད་ཅིག་ད་ལྟ་གོང་དུ་བསམ་ཚུལ་གསུངས་པ་ནང་བཞིན་ས་གནས་ནས་ཁ་པར་བརྒྱུད་ནས་བསམ་ཚུལ་ཡོང་བ་ནང་བཞིན་རེད། ཨ་ནི་ཅིག་མང་ཚོགས་ཀྱི་ངོས་ནས་ཕྱི་ལོ་2008ཀྱི་ལོ་ལ་ཨ་ནི་དམིགས་བསལ་ཚོགས་ཆེན་ཚོགས་ནས་ཨ་ནི་ད་གྲོས་ཆོད་ལབ་ན་རེད། རྒྱབ་གཉེར་སྙན་ཐོ་ཞིག་བཏོན་ཡོད་རེད། དེའི་ནང་ན་ཨ་ནི་ལས་དོན་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། ད་ལྟ་བར་དུ་དེ་ལག་བསྟར་བྱས་ཡོད་རེད་ལ་མ་རེད། ཨ་ནི་དེའི་སྒང་ལ་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་ནས་བསྐྱར་ཞིབ་དང་ཡང་ན་དེའི་སྒང་ལ་ཡང་བསྐྱར་གྱི་བགྲོ་གླེང་ཡོང་གི་རེད་ལ་ཡོང་ཐུབ་ཀྱི་རེད་ལ་མ་རེད། ཨ་ནི་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་ནས་ཐག་གཅོད་ག་རེ་ཞིག་བྱུང་བ་ཡིན་པ་ཡིན་ན། ཆབ་སྲིད་ཡིན་པ་ཡིན་ན་རེད། ཆོས་དང་རིག་གཞུང་ཡིན་པ་ཡིན་ན། གཞིས་ཆགས་སྲ་བརྟན་ཡིན་པ་ཡིན་ན་རེད། ཨ་ནི་དེ་འདྲའི་སྒང་ལ་ཅིག་གྲོས་གཞི་དང་ཨ་ནི་ག་རེ་བྱུང་བ་ཡིན་ན་ཁྲིམས་ཀྱི་ནུས་པ་མེད་སོང་བ་ཡིན་ན། ད་ཨ་ནི་དེ་བྱེད་ལུགས་བྱེད་སྟངས་དང་ལག་བསྟར་བྱེད་ཕྱོགས་དང་མ་འོངས་པ་ན་ལགས་སོ། དེའི་སྒང་ལ་ག་རེ་ཕན་ཐོགས་ཡོང་བ་རེད་ལབ་ཡ་དེའི་དྲི་བ་ཅིག་ཡོང་གི་རེད། ལགས་སོ། ཡིན་ནའང་ཨ་ནི་ཅིག་བཀའ་སྤྱི་གཉིས་ཀྱི་གསུང་བཤད་གནང་སྟངས་དང་དེ་ཚོ་བལྟས་པ་ཡིན་པ་ཡིན་ན། ཨ་ནི་ཅིག་གཙོ་བོ་ཅིག་བཀའ་ཤག་གསར་པ་ཕེབས་པ་ཡིན་ན་དེའི་ལས་དོན་བྱེད་ཕྱོགས་ལ་ཕན་ཐོགས་པ་དང་། ཨ་ནི་སྤྱི་འཐུས་ཀྱི་ནང་ལོགས་ནས་ཡིན་པ་ཡིན་ན་ཐད་ཀར་གྱི་ལག་བསྟར་བྱེད་དགོས་པ་དང་དེ་འདྲ་གི་གྲོས་ཆོད་བཞག་མེད་པ་ཡིན་ན། མ་འོངས་པ་ན་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་གནད་དོན་འདི་ཡར་འཁྱེར་འགྲོ་ཡ་དང་། ད་ལྟ་གི་འདི་སྒང་ལ་སྤྱི་འཐུས་རྣམ་པ་ཚང་མ་བཞུགས་ཡོད་ཙང་། ཨ་ནི་གྲོས་ཚོགས་ཀྱི་ནང་ནས་ལས་ཀ་འདི་སྒང་ལ་ཡང་བསྐྱར་བགྲོ་གླེང་བྱས་ནས་གྲོས་ཆོད་བཞག་ཡ་དང་དེ་ས་སྒང་ལ་ཕན་ཐོགས་ཡ་ཨ་ནི་རེ་བ་ཆེན་པོ་ཞིག་རྒྱག་གི་འདུག་ཚོགས་བཅར་བ་མང་པོ་ཞིག་གིས་ད་ལྟ་གི་འདི་སྒང་ལ་ཡིན་པ་ཡིན་ན་དེ་ན་བསམ་ཚུལ་ཡོང་གི་འདུག་ལགས་སོ། ད་ང་རང་ཚོ་ཁ་པར་མང་པོ་ཞིག་ཡོང་གི་འདུག་དང་པོ་དེ་རྒྱ་གར་གྱི་མོན་གྷོ་ནས་ཚེ་རིང་ལགས་ཁ་པར་བཏང་གི་འདུག་ཚེ་རིང་ལགས་བསམ་ཚུལ་ཟེར་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ང་ད་ལྟ་དེ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་གྱི་སྐོར་ལ་བསམ་ཚུལ་ཅིག་བཤད་སོང་། ང་ད་ལྟ་བསྡད་ས་གི་གཡས་གཡོན་དུ་བལྟས་ན་ངས་བལྟས་ན་ཅིག་མང་ཚོགས་ཀྱི་ནང་ལོགས་ཅིག་དེ་ཤེས་རྟོགས་དེ་ཧ་ཅང་ཉུང་ཉུང་རེད་བསམ་གྱི་འདུག་ཅིག་ཞེ་དྲག་གོ་ནི་འདྲ་མེད་ན། སྔོན་མ་འདྲ་བོ་ཚོགས་ཆེན་འདྲ་བོ་དམིགས་བསལ་ཚོགས་ཆེན་འདྲ་བོ་ཡིན་ན་ཅིག་མང་ཚོགས་ཀྱི་ནང་བགྲོ་གླེང་ཤུགས་ཆེན་པོ་འདྲ་བོ་བྱུང་གི་འདུག་ད་ལྟ་ཡིན་ན་དེ་ཅིག་ཞེ་དྲག་མི་འདུག་བསམ་སོང་། ཨ་ནི་དེ་གཅིག་ན་ད་ལྟ་དེ་བརྗོད་གཞི་གི་ནང་ལ། རྒྱ་གར་ནང་ལོགས་ཀྱི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་མ་གཏོགས་བོད་ནང་གི་དེའི་བགྲོ་གླེང་དེ་མེད་ཡ་དེ་རྒྱུ་མཚན་གང་ཡིན་ན་བསམ་སོང་། དེ་གཅིག་རེད། དེ་མིན་ཚོ་རེད། ཐུགས་རྗེ་ཆེ། ལགས་སོ། ད་ད་དུང་ཡང་ཐུབ་བསྟན་ལགས་ཀྱིས་རྡ་རམ་ས་ལ་ནས་ཞལ་པར་བཏང་གི་འདུག་ཐུབ་བསྟན་ལགས་གསུང་རོགས་གནང་། ངས་དོན་གྲུབ་བཀྲ་ཤིས་ལགས་ལ་ཞུ་ཡས་ལ་ཡ། ད་ལྟ་ཁོ་རང་གསར་འགོད་པ་ཡིན་པའི་ཆ་ནས། ཨ་ནི་ད་ལྟ་འདི་བོད་མི་གི་མི་འབོར་ཉུང་རུ་འགྲོ་གི་ཡོད་པའི་སྐོར་ལ་ཡ། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ཁོ་རང་གསར་འགོད་པ་ཡིན་པའི་ཆ་ནས་ཨ་ནི་གནད་ཡོད་མི་སྣ་ལ་ཨ་ནི་བཀའ་འདྲི་ཞུ་རོགས་གནང་། རེད། ལགས་སོ། ངེད་ཀྱི། ཐུགས་རྗེ་གནང་། ད་ག་ནང་བཞིན་སུའེ་ཏན་ནས་བསྟན་འཛིན་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ཨ་ནི། ལོ། དེ་སུའེ་ཏན་ནས་ཡིན་ལགས། ལོ། གསུང་རོགས་གནང་། ལགས་སོ། ངས་ད་ལྟ་དེ། ད་ལྟ་འདི་ཚོགས་ཆེན་སྒང་ལ་ད་ལྟ་དེ་ང་ཚོ་དམངས་གཙོ་དབུ་བརྙེས་ནས་ལོ་50་ནང་དུ་དེ་སྒང་ངས་འདི་ཚོགས་ཆེན་སྒང་ནས་ད་ང་ཚོ་དམངས་གཙོའི་མདུན་སྐྱོད་ཆེན་པོ་བྱས་བྱས་སྤྱི་འཐུས་ཀྱི་སྒྲོམ་གཞི་དང་སྤྱི་འཐུས་ཡོང་སྟངས་དེ་གས་ཚང་མ་འགྱུར་བ་ཞིག་གཏང་དགོས་འདུག་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་དོན་གྲུབ་བཀྲ་ཤིས་ལགས། དེ་ད་དམངས་གཙོ་དབུ་བརྙེས་ནས་ལོ་50་ཐམ་པ་འཁོར་ཡ་གི་དུས་དྲན་ད་སང་ཉིན་གནངས་ཉིན་གི་གཟའ་བདུན་ཕྲག་རྗེས་མ་གི་གཟའ་ཕུར་བུའི་ཉིན་ད་ཅིག་སྲུང་བརྩི་བྱ་གི་ཡོད་རེད་བ། རེད་རེད་ལགས། དེའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་རེད་བ། རེད་བས། ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ད་ལྟ་གི་དམངས་གཙོ་དུས་དྲན་གྱི་ཚོགས་འདུ་ལ་ཕེབས་ཀྱི་ཡོད་རེད། ལགས་སོ། ད་མ་གཏོགས་ད་རུང་རྒྱལ་བ་རིན་པོ་ཆེ་ལ་ཅིག་བརྟན་བཞུགས་འབུལ་ཡ་གི་དེ་འདྲ་གི་མཛད་སྒོ་ཆེན་པོ་ཅིག་ར་འདུག་བ། ཡོད་རེད་ཡོད་རེད། ད་ལྟ་ཚེས་1་གི་ཉི་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་དང་ཨ་ནི་ད་ག་ནང་བཞིན་ད་ལྟ་གི་ད་བོད་གཞུང་མང་གཉིས་ནས་ཨ་ནི་གསེར་གྱི་གཟེངས་རྟགས་ཅིག་ཕུལ་ཡ་དང་དེ་ཚོ་ཅིག་གྲ་སྒྲིག་བྱས་ཡོད་རེད། ལགས་སོ། རེད། ད་ད་ལྟ་དུས་ཚོད་ཏོག་ཙམ་ལས་མི་འདུག་སི་ཨེ་ཊལ་ནས་ཚུལ་ཁྲིམས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། དེ་ཁ་སང་བཀའ་བློན་ཁྲི་པ་སྐོར་ལ་ང་དེ་ལ་ནས་བསམ་ཚུལ། ཁ་སང་དེ་སི་ཨེ་ཊལ་ལ་བློ་བཟང་སེང་གེ་དེ་ལ་སླེབས་སོང་ར། རེད། ཨ་ནི་བློ་བཟང་སེང་གེ་གིས་ཨ་ནི་ང་ཚོ་དུས་རབས་21་པའི་སྒང་ལ་ཨ་ནི་གསར་གཏོད་བྱེད་དགོས་པ་མང་པོ་ཡོད་རེད་འདྲ་ལབ་གི་འདུག་ཨ་ནི་ཁོ་གསར་གཏོད་བྱེད་ཡ་དེ་ང་ཚོ་དྲི་བ་དེ་ཁོ་ལན་ཏག་ཏག་དེ་རྒྱག་མ་སོང་། ཨ་ནི་ཁོ་གསར་གཏོད་བྱེད་ཡ་དེ་ག་རེ་ག་རེ་ཡིན་ན་ནི་ཁ་གསལ་བོ་འདྲ་ཅིག་ང་ཚོ་གི་དཔལ་འབྱོར་སྒང་དེང་སང་ཡིན་ན་ང་ཚོ་བོད་གཞུང་ལ་དཔལ་འབྱོར་ལ་དཔེ་ང་ཚོ་དགོས་ཡོད་རེད། དཔལ་འབྱོར་སྒང་ནས་ཁོ་གི་ཨ་ནི་འདི་འདྲ་འདི་འདྲ་བྱེད་ཡ་ཡིན་ལབ་ཡ་འདྲ་བོ་དང་ཤེས་རིག་གི་སྒང་ནས་འདི་འདྲ་འདི་འདྲ་བྱེད་ཡ་ཡིན། རེད། ད་ང་ཚོ་དུས་ཚོད་མི་འདུག་ཐུགས་རྗེ་ཆེ། ལགས་སོ། ད་ད་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ད་ལྟ་རང་ཕ་གིའི་རྒྱ་གར་ལྷོ་ཕྱོགས་འཚོགས་བཞིན་པའི་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་ཐེངས་དང་པོ་དེའི་སྐོར་ལ་ཡ་གྲོས་གླེང་ཞུས་པ་ཡིན། བྱས་ཙང་ང་ཚོའི་ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་མཁན་འཇིགས་བྲལ་བསྟན་འཛིན་ལགས་དང་ད་ག་ནང་བཞིན་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་གཞོན་པ་ཨ་ནི་དོན་གྲུབ་བཀྲ་ཤིས་ལགས་གཉིས་ཀ་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་གི་སྐུ་མགྲོན་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་དམངས་གཙོའི་ལམ་ལུགས་བསྟར་ནས་ལོ་ངོ་50་ཐམ་པ་སོང་བའི་དུས་ཡུན་གྱི་འབྱུང་རིམ་དང་འཕེལ་རྒྱས་བཅས་ལ་དཔྱད་ཞིབ་དང་འབྲེལ་བའི་བགྲོ་གླེང་ཞུ་རྒྱུ་ཡིན། བྱས་ཙང་ང་ཚོའི་ཚོགས་ཆེན་གྱི་སྐོར་ལ་མུ་མཐུད་ནས་ད་རྗེས་མ་གི་ལས་རིམ་ནང་གསན་གནང་གི་རེད་དང་གཟིགས་རེ་ཞུ་ཡ་ཡིན། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་དང་།